ཡུལ་གྲུ་སོ་སོ་ནས་ཐོན་པའི་བོད་རིགས་སྤུན་ཟླ་རྣམ་པ། ཁྱེད་རྣམ་པས་ལོ་སར་བཟང་ང་། ང་རང་མཚོ་སྔོན་བརྙན་འཕྲིན་ཁང་ནས་ཡོང་བའི་གསར་འགོད་པ་མགོན་པོ་དོན་གྲུབ་ཡིན། ད་སང་བོད་ཤིང་སྤྲེལ་ལོའི་ལོ་གསར་དགོང་ཚོགས་ཀྱི་སྟེང་དུ་ངས་ཁྱིམ་ཚང་ཞིག་གདན་འདྲེན་བྱས་ཡོད་ལ། ཁྱིམ་ཚང་འདི་བའི་སྟེང་ནས་རྐང་ཚ་གསེར་མོ་ལྗོངས་ཀྱི་འབྲོག་པ་མང་ཚོགས་ཀྱི་བསམ་བློའི་བཅིངས་འགྲོལ་དྲ་འཚོ་བའི་འཕེལ་རྒྱས་ཤེས་ཐུབ་གི། དེས་ན་ང་ཚོས་ལྷན་ཅིག་ཏུ་དགའ་བའི་ཐལ་མོ་ཡི་ཁྲོད་ནས་ཁྱིམ་ཚང་འདི་སར་གདན་འདྲེན་ཟིག་ཞུ་ཡ། ཨེ་སྒྲོལ་མ་ཟེར། ད་ཁྱོད་ཅིག་དེ་ར་ཉན་འགྱོ་ས་དུ་ཁོ་གང་ཟིག་རེད། ད་དེ་གི་འབོད་སྐུལ་ཚོ་བསྟན་འགྱོ་གི་ནི་རེད། ད་ཁྱོད་ཡི་གེ་ཟིག་ཤེས་ནོ་མིན་ནི་ཁྱོད་ཁ་ང་གར་ཐོག་ཐོག་ར་འབུལ་མི་ཤེས་གི། ཨ་ལ་ཁྱོད་ནི་ཆི་ཟེར་གི། ངས་ཅིག་ཤེས་སོང་ན་ཁྱོད་ཤེས་སོང་ན་ར་གཅིག་མིན་ནི། འདི་ད་མིན་ནི་ད། ད་ཁྱོད་ཡི་གེ་ཟིག་ཤེས་ནི་ར་དེང་སང་ནང་སྐ་གི་བྱ་བ་གི་འཁོར་ཕྱོགས་ཤེས་ནི་ར་དེ་ཁུ་གི་ཟ་ཉོ་ད་སང་གི་ལོ་སར་ཐོག་བའི་ནི་མིན་ནི་ད་འགྱོ་ཡི། ཨ་རུ་ཝེ་ཟེ། ཁྱོད་ཆི་འདི་མ་ར་ཡར་མ་ད། འདི་ད་ན་གི་འདི་ཁ་སྡུག་ར་ལས་སོང་ཟེར་གི། ཧ་འོ་ཁ་རོག་ཡི་འདི་ཅི་གོ་རྒྱུ་རེད། ཡ་ད་འགྱོ། ཡ་ཡ་ཡ་ཁྱེད་ཡ་བདེ་མོ་ཡིན་ན། བདེ་མོ་ཡིན་བདེ་མོ་ཡིན། ཡ་ཡ་ཡ། ཤོག་ཤོག་ཤོག་ཡ་ག་ནས་བཞུགས་ག་དང་ག་ནས། ཡ། ང་ཨ་རོ་ཨ་རོ། ཆི་ཟིག་རེད། ང་ད་བ་ར་འབུ་ཏྲ་ཧྲ་མོ་ཁྱེད། ཡ་ཡ་ཡ་ཡ། དེ་ན་ཁྱེད་རིགས་ད་སོང་བ་གི་ལམ་ནས་དཀའ་ཚེགས་མྱངས་དང་ཨ། དྲག་གི་དྲག་གི་ཕ་ ཕེ་ཕེ་ཕེ་ལན་ཆགས་བཟོ་ཆུ་ང་ར་མེད་གི། ད་བར་དུ་ངུ་ཆུ་སྡེ་བ་མཚོན་རྒྱུ་ན་ར་ད་ཕྱི་ལོ་ཆུང་ཆུང་ཅིག་སྟུ་ཏག་ཏག་བསྐོར་བཏང་ནི་ར། དེ་ཐུག་གར་རྒན་མོས་ཡི་གེ་ཟིག་ཤེས་གི། མི་རྒན་ལོག་པ་ཡ་ར་ཅིག་གཙང་ཐང་རེད། ང་ནང་ང་བུད་བཏང་རྒྱུ་མིན་ནི་མེད་ལ། རེད་རེད་རེད། ཨ་ཁུ་ཆི་རེད། སྟུ་ཏག་གོ་ཆི་ཟིག་རེད་དེ། ཨོ་ཁུར་གི་བཤད་མ་ཤེས་ནི་རེད། ཁུར་གི་བཤད་གོ་ནོ་དེང་སང་རྒྱུ་གོ་ནོ་ཁྲེ་ཆུང་ཆུང་ཆུང་དུ་ཆུ་ཟེར་གོ་ནི་རེད། ཨོ་ཨ་ཁུ་གི་རྒྱ་སྐད་གི་དུས་ཧྲི་ཟེར་གོ་ནི་རེད། རེད་རེད། རེད་ཡ་དུ་རེད། དེ་ན་དེ་རིང་ངས་ཁྱེད་ཀྱི་ཁྱིམ་ཚང་གང་གོ་བོད་གི་ལོ་སར་གི་ཐོག་འབོད་དོན། ཁྱེད་ཀྱི་འཚོ་བའི་ཐོག་ནས་རྐང་ཚ་གསེར་མོ་ལྗོངས་གི་འབྲོག་པ་མང་ཚོགས་ཀྱི་བསམ་པའི་དཔལ་ཡོན་དྲ་དངོས་པོའི་དཔལ་ཡོན་གི་ཆུ་ཚད་ཅིག་འདྲི་ཟེར་ནས་ཡ། ཧྲ་གི་ཡ་ཧྲ་གི། དུ་ད་ངེས་ངེས་ཧྲ་གི་གོ། ད་ང་ཆུ་སྡེ་བ་མཚོན་རྒྱུ་ན་ར་ད་ཧྲ་ས་ར་མང་ནི་འདྲ་རོ། ད་སྐྱོ་ན་ར་ངེས་ངེས་མང་ནི་གོ། ཨ་རོ་ཝེ་ཁྱོད་རྐང་བ་འདི་བདེ་གི་འདི། ཨ་ང་འོ་གུ་ཚ་ཐོག་ལོ་སོང་ཡ། ད་ཁྱེར་གི་བྲིས། ཡ་ད་རེད་ད་རེད། དེ་ན་ངས་ད་སང་ང་ཆུ་བྱ་བའི་དགོས་མཁོ་ལྟར་སྔ་ན་ཁྱེད་གཉིས་ཀ་ཡིན་གྱི་ན་མཚམས་སྦྱོར་ཟིག་ཡེད་གི་འཇོག་གོ། དེ་ན་ཁྱེད་གཉིས་ཀ་མཚམས་སྦྱོར་ཡེད་གོ་རེ་ད་ཚོ་འཚབ་དགོས་དོན་མེད་གི། སྤྱིར་བཏང་གི་འཚོ་བའི་ནང་གི་སྐད་ཆ་ག་རེ་ངས་ཆི་ཟིག་དྲིས་ན་ཁྱེད་དེ་ལྟ་མོའི་ལན་འདེབས་རྒྱུ་ཤེས་ག་ཟེ། གོ་ད་གོ་གོ་ད། ད་རྒན་མོ་ཡིན་གྱི་ན་དང་མ་སློབ་གྲྭ་འགྱོ་མྱོང་ནི་རེད། མི་འཚམ་ན་ཐང་ར་ལབ་སོང་གོ། ང་ད་ཆི་གོ་གོ་ཅིག་ཅིག་འཚབ་གི་འདུག་གི། ཨ་ལ་ཁྱོད་འདི་ཆི་ཟེར་གི། ཁྱོད་མི་འདའ་ཡོད་ན་ཡོད་དྲིས་དུ་ཟེར། ཁྱོད་ངའི་རྩིབ་ན་ཡོད་ན་ད་ང་ཆི་ཟིག་ཡིན་ནོ་མི་ཆོག་འདི་རེད། ང་འདི་ནང་ནོ་ཡ་ད་ཁ་རེད། བདེན་བདེན་བདེན། ད་རྒན་མོས་བཤད་ནོ་གོ་ད་ར་ངའི་ཧྲ་ལ་ཡིན་ནི་རེད། ཡ་ཡ་ཡ་དེ་ན་ཁྱེད་འདྲི་འགོ་རྩོམ་གོ། བརྩེ་ལྡན་གྱི་གྲོགས་པོ་རྣམ་པ། བོད་ཤིང་སྤྲེལ་ལོའི་ལོ་གསར་སྤྲོ་ཚོགས་ཀྱི་སྟེང་ངས་ཆེད་དུ་ཁྱིམ་ཚང་འདི་གདན་འདྲེན་བྱས་ནི་ཡིན་ལ། ཞུ་ནས་ངས་ཁྱིམ་ཚང་འདི་བ་བཅར་འདྲི་ཟིག་ཡེད། དེ་ན་ཨ་ཁུ་ཁྱོད་མྱིང་ང་ཆི་ཟེར་གི། སྡེ་བ་གང་གི་ནས་ཁྱེད་ང་ད་མཚམས་སྦྱོར་ཟིག་ན་ཆི་མོ་རེད། ཆོག་གོ་ཆོག་གོ། དེ་ད་ཆོག་ནི་རེད། ད་ངས་ར་སྟོབས་ཤེས་དུ་མོ་དེ་ད་འདྲི་འདོད་ལེ། ང་རྒན་ར་ཉི་མ་བདུན་གི་རི་གང་གྲ་སྒྲིག་ཡེད། ང་རྒན་མཚམས་སྦྱོར་ཟིག་ད་བྲིས་ཡོད། ངའི་མྱིང་ང་བཟོད་པ། ལོ་50ཐམ་པ། འབྲོག་པ། རྒན་མོའི་མྱིང་ང་སྒྲོལ་མ། ལོ་25། བོད་ཡིན། ཨ་རོ་ཁྱོད་མ་ར་རྩ་གཏོང་བྱ་ན་མི་ཧྲ། ཡ་ཡ་ཡ། ད་ང་གཉིས་ཀྱི་བར་ན་ལོ་25དུ་མོ་ཟིག་ཡོད་ནི་རེད། ཞ་ཡི་མེད། ད་ངེད་ཀྱི་ན་ལུག་600ར་ནོར་60། ཁྱི་རྒན་མི་ལོ་སེར་སྐྱ་ཟིག། ཨ་རོ་དུ་མ་དུ་བཤད་དགོས་ནི་མ་རེད། ཨ་རོ་ད་འདི་གི་འགྲོ་གི་འགྲོ་དགོས་ན་ཐང་། ད་དེ་མི་ཚིག་གི་ཀ་ར་ཀ་ཉན་བའི་ག་མི་འདི་ཆི་གི་དོན། གཉེན་སྒྲིག་ཟིན་ནི་རེད་ཡ། ཁྱོད་འདི་ཆི་མ་ནི་ཁྱོད་མ་འཚབ་རུ། ཡ་ཡ་ཡ། ད་གཏོར་རྒྱག་གི་འདི་མང་བོ་བརྩིགས་བཏང་རེད། ཁྱོད་ཤ་ངས་ཤེས་གི་ན། ཡ་རེད་རེད་རེད། རེད་རེད་རེད། དེ་ན་ཁྱེད་ཉི་མ་བདུན་ན་གྲ་སྒྲིག་ཡིན་ནོ་གི་མཚམས་སྦྱོར་ཡི་གེ་དོན་ནི་ད་ཁྲི་ཨ་ཆོ་དུས་ཚོད་གི་རིན་ཐང་གི་མ་རེད། ངས་ད་ཤེས་བྱ་གོ་ནོ་ཅི་སྤྱིར་བཏང་གི་ཁ་བརྡ་ཡིན་ཟེར་ནི། ཨ་རེད། དེ་ན་ངས་ཆི་ཟིག་དྲིས་ན་ཁྱེད་ང་དེ་ལན་ཐོབ་དང་། ཡ་ཡ་ཡ། ཞི་ལེ་ད་ཁྱེད་ཀྱི་ཁོམ་གོ་མེད་ན་ཨ་ནི་གི་རྩ་མོ་བདེ་མོ་དྲར་ཆོག། རེད་རེད། དེ་ན་ངས་ཁྱེད་ཆོའི་ལས་བྱེད་པ་དང་འགོ་ཁྲིད་པ་འབྲོག་པ་མང་ཚོགས་གང་མང་ཟིག་ག་དྲིས་ར། ཁྱེད་ཁེ་བཟང་གི་ཐོན་སྐྱེད་དྲ་འཚོ་བ་མཐུན་སྒྲིལ་བཟང་སུ་བྱ་གི། དེ་ན་སྔོན་ཁྱེད་ཁེ་མཐུན་སྒྲིལ་གི་ཡིན་ན་རྨང་གཞི་ཨ་ཁུ་ཁྱེད་བལྟས་ན་གང་ང་ཐུག་གི། ཨ་ཆུ། ཡ་ཡ་ཡ། ད་ཁྱི་བ་གི་དུ་གི་ཅིག་བྲིས་བཏང་ན་ཁྱོད་ཤ་ངས་ཤེས་གི་ན། ད་ང་རང་གི་བལྟས་ན་ཟེར་དགོས་ནི་རེད་ལ། རེད་རེད་རེད། ད་གི་གཙོ་བོ་བ་གི་སྒྲོལ་མ་མི་རྒན་ཐུག་གི། རེད་རེད། ད་ང་ལོ་50ངོ་གི་གཉེར་མ་ར་སོ་30འཐོར་གི་ཁ་མ་བལྟས་ད་ལེ། ད་ངས་ཁེ་སང་ཡོང་ང་བཟའ་ཚང་ཟིག་གི་བཟའ་མི། རང་ཁྱིམ་མ་གར་དུ་དྲ་སྒོ་ཕྱི་ག་འཕེལ་ཁ་རྒྱག་གི་བཞག་ནོ་འདི་དུ་གོ་འདི་ད་ངས་ཁེ་སང་གི་མཐུན་སྒྲིལ་གི་རྨང་གཞི་ར་བདེ་སྐྱིད་གི་གཞི་མ་ད་ཡིན་འདུག་གི་ཡ། རེད་རེད་རེད། དེ་ན་བློ་མཐུན་སྒྲོལ་མ་ཁྱོད་འདི་ཕྱོགས་ག་ཆི་ཟིག་གི་ལྟ་ཚུལ་ལོག་གི། ད་ངས་བལྟས་ན་གཙོ་བོ་བརྩེ་དུང་ང་ཐུག་ནི་རེད། འུ་ཟོ་བོད་ལ་ཁ་དཔེ་ཟིག་ལ་མྱི་རྒས་རྩིབ་གི་ཆུང་མ་སྐྱིད་ཟིག་ད་དེ་མོ་ཟིག་རེད། དེ་མོ་ཟིག་ རེད་རེད་རེད། རེད་རེད་རེད། དེ་ན་ཁྱེད་གཉིས་ཀྱི་བར་ན་ལོ་ཙི་གེ་ཟིག་ཡོད་ཁར་ཡང་ཡིན་ན་ར་ཕན་ཚུན་ན་ལྟ་ཚུལ་མེད་ལ་མཉམ་མཐུན་གྱི་འཚོ་བ་འདི་ཁྱིམ་ཚང་གཅིག་ནས་རོལ་ཐུབ་ནོ་འདི་ཨ་ཁུ་ཁྱེད་བལྟས་ན་གང་ཐུག་གི། དེ་ཁྱེད་འདིར་དེར། མི་རྒན་འདི་མོ་ཆུང་ཆུང་འདི་མོ་ཡག་མ་འདི་མོ་སྙིང་རྗེ་ལོ་ཟིག་ངར་དེ་ར་ངོ་བཟོ་གཉེར་རེ་སོ་བཟོ་ཧོང་ངེ་ད་ད་རུང་འདི་མོ་ལོ་ལོན་ཟིག་ང་ལོ་32་ས་ལོ་ལོན་ཟིག་མ་རེད། ཨ་ལ་ལོ་ལོན་ཟིག་མིན་ན་གང་འགྱོ་རྒྱུ། ཁྱེད་ད་ནང་སྔ་ཚེས་ཀྱི་གཙང་དང་བདག་ཡིན་ནོ་ཧྲ་ནར་ཟེར་ན་མིན་ནི། དེ་འོག་བཟའ་བ་གཉིས་ཀ་འདི་ཐོན་དང་ཁྱེད་འདི་མོ་གཡོག་པ་ཟིག་གོན་དང་ན་བདེ་སེམས་ཅན་གི་ངའི་ཞི་མོ་ཁྱེད་ལས་ཐོན་ད་མི་འདོད་ནི། རེད་རེད་རེད། དེ་ན་ཁྱེད་སེམས་ནི་ཆི་མོ་ཟིག་རེད། ད་ངས་ད་ཕྱི་བཤད་ནོ་དེ་རེད། གཞི་མ་བརྩེ་དུང་བ་ཐུག་ནི་རེད། གལ་ཏེ་བརྩེ་དུང་ངོ་མ་ཟིག་མེད་ན་རང་དབང་རང་ཐུག་གི་བཟའ་ཚང་གི་གཉེན་སྒྲིག་གི་ཡི་གེ་བླངས་དང་ན་ར་ཁར་སང་གཅིག་གི་དེ་རིང་ཐོན་རྒྱུ་ནི་ཡོད་ག། རེད་རེད་རེད་རེད། དེ་ན་ཁྱེད་ཨ་ཁུ་ཁྱེད་གཉིས་ཀྱིས་དང་ཐོག་ཆི་གི་ངོ་ཤེས་ནས་ཁྱེད་ད་མཚམས་སྦྱོར་ཟིག་ན་ཆི་མོ་རེད། ཨོ་ཨོ་ཨོ། ད་དེ་ར་བཤད་དགོས་ནི་རེད། ད་ན་ཁྱོད་གོ་ད་ཆི་ཤོད་ཆི་ཤོད་ལ། ཨ་ནི་གོ་ཆི་གི་ཤེས་ད། འདི་ཆི་ར་ལ། ད་མི་རྒན་ལོ་ཆུང་ནི་ར་བཤད་རྒྱུ་ངོ་ཚ་གོ་ན་ཐང་། དེ་ངོ་ཚ་རྒྱུ་མེད་ལ་མི་རྒན་ལས་ནོ་ང་ར་དེ་ངས་བཤད་ལེ། དེ་རེས་སོ་ང་ཆུང་ནི་ར་རོ། ལོ་45་ར། ད་དེ་རེས་ངས་ཀི་རྟ་ཞོན་ནས་ང་ཞན་ཐོག་ཅིག་སོང་དང་ཕྱིར་ར་འགྱོ་གི་དྲི་མི་རྒན་ལམ་ན་རྐང་ཐང་འགྱོ་གི། དེ་ནས་ད་མི་རྒན་ཨ་ཁེ་ཕང་བ་ཅིག་བཟུང་རེད་ད་ཟེར་གི། དེ་ཁྱེད་དེ་རེས་ད་ཟེར། དེ་སྐྱག་ནི་ཟིག་ཨ་ལ་དེ་ནས་ད་ཕང་བ་བཟུང་ཡིན་འགྱོ་གི་རེད། ད་དགོ་བ་མི་དགོ་ཟིག་བྱ་ལེ། བར་ཟིག་ནས་ད་ཨ་ཁུ་ར་བོར་དང་ཨ་རོ་ང་རྟ་ཆུན་འབུད་གོ་གི་ཡ། ཨ་ལ་འདི་སྐྱག་ནི་ཟིག་ང་ཚོ་རྟ་ཆུན་ཟིག་མ་ལྷུག་གི། རྟ་ཆུན་མི་འབུད་ལ་གང་འགྱོ་རྒྱུ། རྟ་གི་ལག་གདུབ་ཟིག་སུས་སོང་ནས་ཁྱེད་ང་རྟ་ཀ་ནས་འདི་གི་བསྡམ་མ། ཨ་ལ་འདི་སྐྱག་ང་ཚོ་རྟ་ཧང་ནས་མ་ར་ཡར་འགྱོ་གི་འདུག་ལེ་སྐྱག་ནི་མ་ར། ཁྱོད་ཡར་འགྱོ་གི་འདུག་ལེ་སྐྱག་གོ་གི་ར། ང་ད་དེ་རེས་ཡ་ཆུང་ནང་ཚོ་སྐྱག་གོ་ཟིག་རེད་རེད་རེད། རེད་རེད་རེད། དེ་ན་སྐབས་དེ་ཁྱོད་སེམས་ནས་ཆི་མོ་ཟིག་རེད། ང་ཚོ་དེ་རེས་སེམས་མ་ཅང་མ་འདུག་གོ། ལམ་ནས་ཡར་ཡོང་འགྱོ་གི་དྲི་ལམ་ཁ་ནས་ཐུག་དང་ད། ཨ་ལ་ཅིག་དེ་ར་དགའ་པོ་ལོ་ལོན་ཟིག་རེད་དེ། འགྲོ་གི་སོང་ན་དྲག་རྒྱུ་རེད་འདུག་ཨ་ལ་དེ་གི་དེ་ཡར་ཟེར་གི་མར་ཟེར་ད་འདི་གི་འཇོག་ཉ། ལབ་སོང་ན་འདི་ཅིག་སྐྱག་ནི་ཟིག་རེད། ངས་ནམ་ཟིག་ཡར་ཟེར་གི་མར་ཟེར། ཨ་ལ་ཁྱེད་ང་བཤད་ལེ་ད། རེད་རེད་རེད་རེད། དེ་གི་ན་ཁྱེད་ཉ་ད་བར་ཁྱིམ་གཅིག་གི་བཟའ་ཚང་གི་ཆི་གི་ཉན་སོང་ནི་རེད། ད་ཁུར་སང་ཉལ་གི་སང་གོང་ནི་རེད། ཨ་ལོ་ངས་གི་ཟིག་སྟོང་གི་འཇོན་ཟིག་ཡོད་ནི་མ་རེད་ཨ་རོ། ང་ལོ་50་འདྲའི་བློ་བ་ནོ་མི་དགོས་རེད། ད་ངས་དུ་ཟིག་སྡེ་བར་དགའ་པོ་ཡི་གོ་བཤད་ན་ར་དེ་ཆི། ཁྱེད་དགའ་མོ་ཆུང་ཆུང་ཟིག་ལེན་རྒྱུ་ངོ་མི་ཚ་ན་ཁོང་ཚོ་སྟོང་གི་འཇོ་རྒྱུ་ངོ་ཚ་གི་ཟིག་ང་ཐོན་ཐོན་ཡོད་གོ་ཤོག་འཇོ་གི་དེ་འདི་ག་དེ་གི་ངུ་ཚུགས་ངུ་ན་ཁ་མོ་སོང་སྟོང་ནི་རེད། རེད་རེད་རེད། དེ་ན་ཨ་ཁུ་བཟོད་པ་ཁྱོད་འཐད་པ་ཡོད་ལེ་ཁུར་གི་ཚུ་ཁྱེད་ཀྱི་སྟོང་གི་ཅིག་ནི་རེད། དེ་སྐབས་ཁྱོད་ཨ་ཁུ་བཟོད་པ་འཐད་པ་ཨེ་རེད། ཕེ་དེ་རིང་ངུ་ཟོ་ཐན་ནི་མ་རེད་གོ། ཕ་མ་གཉིས་ཀ་ཐ་ལི་སེམས་དང་ནི་རེད། དེ་ནས་འདི་བ་སང་ཅིག་ཡོང་ཁ་ཡིན་ནི་རེད། ཨ་ལ་ཡོང་རེ་ད་ངེད་གཉིས་དེ་གི་ཅིག་གཅིག་གོ་གོ། ད་ད་གི་ད་གི་ཟོ་འདི་ན་འདོན་ནི་ཟིག་རེད། རེད། རེད། དེ་ན་ཨ་ཁུ་བཟོད་པ་ཚང་གི་བཅོས་མ་མིན་པའི་བརྩེ་དུང་འདི་ནི་ཕ་ཡུལ་གྱི་རྐང་ལམ་ཕྲ་མོའི་སྟེང་ནས་ཅང་ཤེས་འདོ་བའི་གོམ་འགྲོས་དང་བསྟུན་ཏེ་འཚར་ལོངས་བྱུང་བའི་རླབས་ཆེན་གྱི་འཚོ་བ་རེད། དེ་ན་ཁྱེད་ཀྱི་ཐོན་སྐྱེད་འདི་འཕེལ་རྒྱས་ཡོང་ནས་སྟབས་ཀྱིས་ཁྱིམ་ཚང་གི་འཚོ་བ་བཤད་མ་དགོས་པ་རེད། དེ་ན་ཁྱེད་ཀྱི་ཐོན་སྐྱེད་འདི་མཐའ་དག་གཞན་དང་མི་འདྲ་ནས་འཕེལ་རྒྱས་ཟིག་བྱུང་ནོ་འདི་ཁྱེད་བལྟས་ན་ཨ་ཁུ་བཟོད་པ་རྨང་གཞི་གང་ཐུག་གི། ད་དེ་ར་ངོ་མ་བཤད་ན་དེ་སྒྲོལ་མ་མི་དགོས་དུ་གོ་ནི་རེད། མི་དགོས་ཡི་གེ་ཟིག་ག་ཙི་གེ་ཟིག་ཤེས་ནི་རེད། དེའི་ཐོག་ག་དཔེ་ཆ་ལྟ་རྒྱུ་དགའ་ནི་རེད། ད་བ་ཀོ་གི་ཚན་རིག་གི་དཔེ་ཆ་ལྟ་རྒྱུ་ད་ལྷག་གོ་དགའ་ནི་རེད། དེ་ན་སེམས་ཅན་གི་མ་ཤེས་གོང་ངེད་ཀི་དྲོ་སྐྱིད་ཁང་གི་ལུག་ཐིག་ཆོམ་ཕི་ད་ད་རུང་ཕྱི་རྒྱལ་གི་ཐོ་སེ་ཐུག་ཕྱི་ནང་མཐའ་ཅན་གི་ལུག་རྒྱུད་དུ་རྫོགས་ད་ཇེ་དགའ་ར་ཇེ་དགའ་རེད། རེད་རེད། དེ་ན་ཁྱོད་འདི་ཕྱོགས་ག་ལྟ་ཚུལ་ཆི་ཟིག་གོ་གི། ང་འདི་ཨ་སང་ཡོང་དུས་ཡིན་ལུག་ཁུར་ཟིག་ར་ཆེ་རིང་ཡོང་ནི་མ་རེད་གོ། ཁུར་གེ་ཚོ་ན་ཁུར་གེ་དབང་ནོ་རྒྱུ་ནོར་གང་ཡིན་ན་ངི་ས་གོ་ནོ་ལྟ་ར་འཚོ་སྐྱོང་ཡིས་བཀོལ་སྤྱོད་ཡིས། ང་རང་གི་ལྟ་ཚུལ་ཡིན་ན་ཁུར་གི་རྒྱབ་སྐྱོར་དྲ་ངི་བསམ་ཚུལ་གཉིས་མཉམ་དུ་ཐོབ་སོང་འདི་བོ་རེད། རེད་རེད་རེད། ངོ་མ་རེད། ཁྱིམ་ཚང་ཟིག་ཡིན་ན་བཟའ་ཚང་ཟིག་དགོས་གི། བཟའ་ཚང་ཟིག་ཡིན་ན་བརྩེ་དུང་ཟིག་དགོས་གི། དེ་ན་གཞུག་ནས་ཁྱེད་གཉིས་ཀྱིས་ཁྱེད་ཀྱི་ཁྱིམ་ཚང་འདི་གི་ཁ་སང་ར་དེ་རིང་སང་ཉིན་གི་ལྟ་ཚུལ་ཅིག་བརྗོད་ན་ཆི་མོ་རེད། ཨེ་སྒྲོལ་མ་ཁྱོད་ཁོ་ཁྲིད། ཁྱེད་ཁོ་ལ་ལ་ཨུ་གི་ཁྱིམ་བདག་ཁྱོད་ཡིན་ས། ཁྱིམ་བདག་ང་ཡིན་རུང་ར་དཔོན་པོ་ཁྱོད་ཡིན། ད་དེ་གི་ཁྱོད་ཁོ་ཚིར་ཁོ་ལི། ཡ་ཡ་ད་ཁྱོད་ཁོ་ཚིར་ངས་བཤད་དགོས། དེ་བཤད་ན་བཤད་ཡ་མི་ཤེས་རྒྱུ་འོ་ནི་མ་རེད། ཁར་སང་ན་ང་གཉིས་ཡུལ་ནས་བླ་མ་ལངས་ནི་རེད། དེ་རིང་ད་འདས་ཐོན་དང་ནོ་འདི་རེད། ནར་ཀ་ད་ཞན་ཐོག་གཅིག་གཉིས་དང་ཤ་ར་ཤར་ཚེ་ཡག་བཏང་རྒྱུ། ཨ་ལ་དེ་གི་ད་ཟོ་ཟོ་ནི་རེད་ལ། དེ་ན་ཁྱོད་ཁོ་ཁྲིད་ང་གཉིས་ཀ་སྟོན་གི་ཞོག་གི་ཅག་གི། ནི་ངས་བཤད་ཡ། ང་ནི་གི་ཁར་སང་ང་ཚོ་ནི་བཅོས་མ་མིན་ནོ་གི་བརྩེ་དུང་བ་བསྟན་ནས་ད་རེས་འཇིག་རྟེན་འདི་ནས་འཚོ་བ་རོལ་ནི་རེད། ང་ནི་གི་དེ་རིང་ང་ཚོ་ནི་དགའ་འོས་པའི་རང་ཁྱིམ་གི་བྱ་བའི་གྲུབ་འབྲས་བླངས་ད་རེས་མང་ཚོགས་ཁྱབ་བསྒྲགས་ཡིན་ནི་རེད། ང་ནི་གི་སང་ཉིན་ན་ཚོ་ནི་ལོ་གསུམ་གཅིག་མཐུན་གི་ནང་ནས་མྱི་ཚེ་འདི་མཇུག་བསྡུ་རྒྱུ་དེ་ཡིན་ཡ། ཨ་རོ་སང་ཉིན་ཟེར་བཏང་ན་རང་གི་ཅིག་མ་གོ་གི། ང་ར་མ་འོངས་པ་རེ་བ་ཟིག་ཡོད་གི། ད་ང་མཚོན་རྒྱུ་ན་ར་དེ་གུང་ཁྲན་ཏང་གི་འགོ་ཁྲིད་འོག་ནས་འཚར་ལོངས་བྱུང་ནས་མྱི་ཟིག་ད་རྒན་མོ་ཡིན་ན་ར་རྒྱ་དར་བཀོག་ནས་ལག་པ་ཐོད་པ་བཞག་ཡོད་ལག་ཁྱག་ནས་མྱི་ཟིག་དེ་གི་ན་ད་སང་གི་ལོ་སར་གི་སྐབས་འདི་བསྟུན་ད་ལས་ངོ་བཟའ་གཉིས་ཀ་ར་ལོ་སར་གི་དྲན་རྟེན་ན་དཔའ་ཟིག་ལེན་དགོས་གི། ད་ད་ཁྱོད་རོགས་ཐུབ་ནི་རེད་ལ། རེད་རེད་རེད། དཔའ་ཟིག་ལེན་དགོས། རེད་རེད། རེད་རེད། དེ་གི་ན་བརྩེ་ལྡན་གྱི་གྲོགས་པོ་རྣམ་པ། བློ་མཐུན་སྒྲོལ་མའི་ཁུར་བཟང་གི་མྱི་ཚེ་འདིའི་ཁ་སང་ར་དེ་རིང་སང་ཉིན་གི་ལྟ་ཚུལ་བརྗོད་ནོ་འདིའི་སྟེང་ནས་ ཁོང་གཉིས་ཀྱི་བཅོས་མ་མིན་པའི་བརྩེ་དུང་དང་མ་བུ་རང་བཅོལ་ཡོད་ནོ་ཕུགས་བསམ་མཚོན་ཐུབ་གི། དེས་ན་བཅོས་མ་མིན་པའི་བརྩེ་དུང་དང་མ་བུ་རང་བཅོལ་ཡོད་ནོ་ཕུགས་བསམ་འདི་ཡིན་ན་བརྟན་པོ་ཟིག་ཡོང་ཆེད་ཨ་ཁུ་བཟོད་པའི་རེ་བ་ལྟར་ངས་གཞུག་ནས་ཁོ་གཉིས་ཀ་འདྲ་པར་ཟིག་ལེན་ཡ། ཡ་ཡ་ཡ། དྲིན་ཆེན་གོ། ད་དེ་ཧ་ན་ཧ་ནི་ལྡོག་རྒྱུ་ནི། ཨ་ཁུ་དེ་གི་ཡོད་གི། འཁོན་ནས་བཞག་ནི་ཟིག་རེད་གི། ཁྱེད་གཉིས་ས་ར་སྐྱིད་ཚོད་ལ་ཅིག་ནི་ར་དང་། ཨ་ལ་ཁྱོད་ས་ར། ཨོ་ལེ། ཨ་རོ་ཁྱོད་ཚིག་གི་འདུག་གོ། ངས་ཚིག་ག་ཟིག་བྱ་དགོས། ཁྱོད་ཨ་ཁུ་ཁྱོད་རྒྱུད་པ་ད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 ་འཇིག་འཇིག་ནས། ཨ་ཡ། ཡང་ཁྱོད་ཚང་ར་ཅིག་འཁྱོག་གི་ད་གི་ཡ། འདི་ཡ། ཡ་ཡ་ཡ། ཨ་ཁ་ཁྱེད་བ་གི་དེང་སང་གི་ཆུང་ཆུང་གི་གཉེན་སྒྲིག་གི་ཡི་གེ་ལེན་དགོས་དུས་དེ་ཐོག་ལེན་དགོས་ནི་འདྲ་པར་ད་ཁྱེད་རིག་མྱོང་། མྱོང་ང་མྱོང་ང་། ཨོ་ཡ་ཨ་ལ་ད་ད་ད། ཨ་ལ་ཁོ་ཆ་ར་ལ། དེ་མོ་དེ་མ་རེད། ཡ་ཡ་ད་དེ་མོ་ཟིག་ཡིན། ཨ་ལ། འདུག་ནོ་ཟ་ནི་རེད། མ་རེད་ད་ཁྱོད་སུ་ར་དྲང་མོ་སུ་ར་མི་རིག་གི་ཚོ་ནི་ཡ་ར་རྒྱ། ཨོ་ཡ། ཨ་ཁ་ཡང་ཁྱོད་ཁྱོད་ཙི་གེ་ཙི་གེ་དགོད་ལ་གཏོང་། ལྟོས་ཟིན་ན་མི་ཡ། ལྟོས་ན། ཁྱོད་ངོ་འཛུམ་མདངས་ཟིག་ལོང་ལྟོས་ཟིན་ཡ། ཨ་ཡ་ཁྱོད་གཉིས་ཀི་སུ་ར་ང་ས་དེ་གོ། དེ་གས་ཁྱོད་གཉིས་ཀི་ནག་རི་ཡོད་གཉིས་ཀ་རྒྱབ་གིན་འཁོར་ད། ཨ་ཁ་ད་ཁྱོད་འདི་ཁྱེད་ཀྱི་བུ་གཉིས་ཀི་ཆི་གི་ལྟ་ཁྱེད་དེ་ཅིག་བལྟས་དང་ད་སུ་ར་བལྟས། ཨ་ཡ། ཨ་ད་རེད་ཡ། ད་མ་འགུག་གོ་མ་འགུག་ཡ། ད་ཡིན། ད་ཡིན་ནི། ད་ལངས། ཡ་ཡ་ཡ་དྲིན་ཆེན་གོ། ཡ། ད་བ་གི་ཁྱེད་གཉིས་ད་སོང་ལ་འཇག་ཧབ་དང་། ད་བདེ་མོ་བྱོས་ཨ། ཡ་ཡ་ད་བུད་སོང་ན་ཆོག་ག་ད་བུད་སོང་ན་ཆོག་བུད་སོང་ན་ཆོག་ཡ་ཡ་ཡ་ད་གར་ཆག་དང་། ཡ། མཇུག་མཐར་ངས་བོད་ཤིང་སྤྲེལ་ལོའི་ལོ་གསར་སྤྲོ་ཚོགས་བརྒྱུད་ནས་རང་རེའི་རྐང་ཚ་རྫོང་གི་འབྲོག་ཁུལ་ཡོངས་སུ་ཨ་ཁུ་བཟོད་པ་ཚང་ལྟ་བུའི་ཐུན་མོང་མ་ཡིན་པའི་བརྩེ་དུང་གི་མེ་ཏོག་གང་སར་བཞད་པའི་སྨོན་འདུན་ཞུ།